བཤད་པའི་ངེས་པ་ལམ་ཙམ་རྙེད་ན་ཡང་། ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཞིང་། འགྲིག་འགྲིག་མང་པོའི་རྣམ་རྟོག་རྒྱ་སྐྱེད་པའི། བཤད་པ་མ་ཐར་གཞུང་ལ་འཁྲིལ་བཞིན་དུ། རྒྱས་བསྡུས་འཚམ་པའི་བཤད་ཚུལ་ཅི་ཞིག་ཨང་གསུང་གོ། ད་འདི། ད་ཆི་ཟིག་རེད་ཟེར་ན། ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར་ནས་འདིའི་ནང་གི་ཚིག་འདི་ཧ་ལས་པའི་ལེགས་བཤད་ཆེན་པོ་རེད་བསམ་གི། འདི་གི་ལེགས་བཤད་འདི་དངོས་གནས་དྲང་ནས་ང་ཚོ་རབ་བྱུང་པ་ཙམ་མ་ཟད། འཛམ་གླིང་གི་ཤེས་ཡོན་གི་ཆི་ཟིག་དགོས་ནི་རེད་གོ། འཕེལ་ཕྱོགས་མཚོན་བྱེད་ཀྱི་འདི་མོ་གི་ཚིག་ཟིག་རེད་བསམ་གི། ང་ལྟ་བུ་ཟིག་ཡིན་ཁ་ན་སོ་སོའི་མི་ཚེ་གི་ནང་ནས་ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར་གི་འདུག་རྒྱུ་དེ་ཧ་ལས་པའི་ལེགས་བཤད་ཟིག་རྩ་ཆེན་པོ་ཟིག་བརྩི་གི་ཡོད། དེ་ཆི་ཟིག་གིས་བརྩི་གི་ཡོད་ཟེར་ན། མྱི་ཟེར་གི་འདུག་རྒྱུ་དེ། ད་ལོ་ཙི་གེ་ཟིག་ཆུང་ནས་ནི་ཀ་སློབ་སྦྱོང་འདྲ་ཕྲན་ཚེགས་ཕྲན་ཚེགས་ཡིན་ན། དེ་གི་ཤེས་བྱ་ཕྲན་བུ་ཟིག་སྦྱང་བ་ལ་བརྟེན་ནས་ང་རྒྱལ་གི་རིགས་འདྲ་མི་འདྲ་སྐྱེ་ནི་རེད་ར། ང་འདྲ་ཟེར་ན་དེ་མོ་གི་མྱོང་བ་མང་བ་བརྒྱུད་ནས་ཡོང་ནི་རེད། ད་ཅིག་གི་དེ་མོ་ཡིན་དུས་ད་ཅིག་ཟིག་རེད་མིག་ཟིག་མ་རེད་ཟེར་ན་ཐག་གཅོད་རྒྱུ་དགའ་རྒྱུ་དེ། ལོ་ཆུང་དུས་གི་གནས་སྐབས་ཀྱི་ཁྱད་ཆོས་ཟིག་རེད། ད་ཅིག་བྱས་ན་དེ་ཁྱད་ཆོས་ཟིག་ཡིན་རྒྱུ་རེད། ད་དེ་བཅོས་ཐབས་ཡོད་རྒྱུ་མ་རེད་ད། ཡིན་ན་ཡང་དངོས་གནས་དྲང་གནས་དེ་སོང་ན། ཤེས་བྱའི་གནས་ཟེར་གི་འདུག་རྒྱུ་དེ་ཐག་གཅོད་རྒྱུ་དེ་སྔ་མི་ཉན་གི་ད་གསུང་གོ་གི་ད། ཤེས་བྱའི་གནས་ཟེར་རྒྱུ་དེ་ཐག་གཅོད་རྒྱུ་སྔ་མི་ཉན་ཟེར་ནོ་གི་དོན་དག་སྣ་ཁ་གཉིས་མཚོན་གོ་ནི། གཅིག་གི་ཆི་ཟིག་རེད་ཟེར་ན། ད་ལྟའི་ང་ཚོའི་བློ་རིག་པ་འདི་ཚད་དང་བཅས་པ་ཟིག་ཡིན་ཟེར་ན། འདིའི་ནུས་པ་འདི། འདིའི་ད་འདོམས་སུ་དང་ཆེན་པོ་གཞར་དགོས་ཟེར་ན་འདིའི་ཆེ་ཟིག་གཞར་མི་ཐུབ་ཟེར་ནི་རེད། གཉིས་ནས་ཤེས་བྱ་ཟེར་གི་འདུག་རྒྱུ་དེ་རྒྱ་ཆེ་བ་གཏིང་ཟབ་པ་ཧ་ར་བསྐྱར་གི་བསྐྱར་གི་གཏིང་དཔག་དཀའ་བ་ཟིག་ཡིན་ད་གསུངས་ནི་རེད། ཤེས་བྱ་ཟེར་ན་ནི་མཐའ་མེད་པ་ཟིག་ཡིན་ཟེར་ནི། ད་ལྟའི་བློ་རིག་པ་འདི་ཙམ་གྱིས་མཐའ་ཡས་པའི་ཤེས་བྱའི་རྒྱ་མཚོ་ཆེན་པོ་ད་འདོམས་མ་འཇལ་འཇོག་དགོས་ཟེར་གི་དེ་ཙི་གེ་ཟིག་ཧམ་པ་རེད་ད་གསུང་གོ་གི། དེ་ཡི་ཙི་གེ་ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར་ནི་གི་ཆོས་ཚུལ་འདི་གི་ཆོས་འདི་བྱང་ཆོས་བཤད་སྟངས་དང་མཎྜལ་འབུལ་ཚུལ་ད་གསུང་གི་ཡོད་མ་རེད་ར། སྐབས་འདི་གི་ཆོས་དེ་ཤེས་བྱ་མཐའ་དག་གསུང་གོ་ནི། དེ་གི་ཤེས་བྱ་མཐའ་དག་གི་དོན་དང་འབྲེལ་བ་རང་བཞིན་བྱེད་ལས་རྣམ་གྲངས་ལ་སོགས་པ་མཐའ་ཡས་པ་ཡིན་དུས། ད་ཅིག་ཟིག་རེད་མིག་མིག་ཟིག་མ་རེད་ཟེར་ན་ཐག་གཅོད་རྒྱུ་དེ་སྔ་མི་ཉན་གི། ཡིན་དང་མིན་གི་ཡང་དང་ཡང་དུ་བསམ་བློ་བཏང་ན་ཤེས་བྱའི་གནས་དེ་སྐྲག་འཇིགས་ཡོད། ཤེས་བྱའི་གནས་དེ་བརྩི་བཀུར་ཡོད། དེ་གི་ཤེས་བྱའི་གནས་དེ་གཞན་སྣང་ཡོད་པའི་ཐོག་ནས་ཤེས་བྱའི་གནས་དེ་ད་ཤེས་རབ་ཀྱི་ཧ་ར་གདོང་བསྟན་ན། ཤེས་རབ་དང་ཤེས་བྱ་གཉིས་ཀ་ཐག་ཇེ་ཉེ་ཇེ་ཉེ་འགྱོ། ཤེས་བྱའི་གནས་དེ་གཏིང་ཟབ་པོ་ཟིག་ཡིན་པ་ཁས་མི་ལེན། ཧ་མི་གོ། དེ་བརྩི་འཇོག་མི་ཡིན། མཐོང་ཆེན་མི་ཡིན། དེ་ལ་གཞན་སྣང་མེད་པ་སོ་སོའི་ཤེས་རབ་ཀྱི་ད་ག་ཟིག་ཐག་བཅད་ན་ཤེས་རབ་དང་ཤེས་བྱ་གཉིས་ཀ་བར་ཐག་ཇེ་རིང་ཇེ་རིང་འགྱོ་རྒྱུ་ཡིན་ད་གསུང་གོ་གི། དེ་ཡིན་སོང་དུས་ཆི་ཟིག་གསུང་གོ་ནི་རེད་ཟེར་ན། ད་ང་ཚོས་དཔེར་ན་དངོས་གནས་ཚེ་སྲོག་ཟེར་རྒྱུ་དེ་ཡང་ན་རང་ཉིད། རང་ཉིད་དེ་ཆི་ཟིག་རེད་ཟེར་ནས་དྲིས་ལན་དེ་ཁུར་རོ། ང་ཚོའི་མི་ཚེ་འདི་ནང་རྒྱུ་མཚན་གྱི་སྒོ་ནས་ཐག་ཆོད་པ་ཟིག་རྙེད་ན་ཐང་མི་ཆེན་མི་རྙེད་ན་ཐང་རེད། བར་ད་བར་ཟིག་ནས་ཡིད་ཆེས་ནི་འདྲ་ཡོད་རྒྱུ། ད་ཅིག་དཔང་རྟགས་ནི་འདྲ་ལྟ་རྒྱུ་མ་གཏོགས། རང་ཉིད་ད་དངོས་གནས་དྲང་གནས་ཀྱི་འདི་མོ་གི་ངོ་མཚར་བ་ད་ཅིག་སྨྲ་ཤེས་པ་དོན་གོ་བ་ད་དེ་གི་རྟེན་འབྲེལ་ཟིག་སྣ་ཚོགས་པ་ཟིག་བསྒྲིགས་བསྡད་པའི་འཕྲུལ་འཁོར་ཟིག་ལྟ་བུ་ཟིག་རེད། གང་ཟིག་ཟེར་ན། འདི་ཁུར་མ་བོ་ཆི་ཟིག་རེད་ཟེར་ན། དེ་དངོས་གནས་དྲང་གནས་ཀྱི་ཧ་ལས་པ་གཏིང་དཔག་དཀའ་བ་ཟིག་ཡིན་ཟེར་ན། འདིའི་རང་བཞིན་དེ་འབྲེལ་བ་ཟིག་གི་ཤེས་ཕྱིན་པ་ཟིག་རྒྱག་དགོས་དུས། ཤེས་བྱའི་སྡེ་ཚན་མང་ང་ཟིག་གི་རྣམ་གྲངས་བསྒྲིགས་བསྡད་འདི་འབྲེལ་བ་ཟིག་མ་བརྒྱབ་རང་ཉིད་ད་གོ་བ་མི་ལོན་ཟེར། དེ་རེད་སོང་ན་ཆོས་ཚུལ་ཟབ་པའི་ཐག་གཅོད་མི་མངའ་ཡང་ཟེར། མ་གཞི་ད་ཡོངས་ཁྱབ་རིན་ཐང་གི་ཐོག་ནས་རང་དབང་དང་ཐོབ་ཐང་དང་གཏམ་བརྗོད་ཀྱི་རང་དབང་དེའི་ཐོག་ནས་བཤད་སོང་ཙི་གི་དེ། ཆི་ཟིག་ཡིན་ན་ད་སྐྱེ་བ་སྔ་ཕྱི་ཡོད་ཟེར་ན་ཆོག་གི། ཡ་མེད་ཟེར་ན་ཆོག་གི། ལྷ་ཡོད་ཟེར་ན་ཆོག་གི། མེད་ཟེར་ན་ཆོག་གི། ཆི་ཟིག་ཡིན་ན་གཏམ་བརྗོད་རང་དབང་རེད་ར། རེད་དེ་ངོ་བོ་གནས་ལུགས་རང་དབང་གིས་ཐག་ཆོད་ནི་མ་རེད། ངོ་བོ་གནས་ལུགས་ཤེས་རབ་ཀྱིས་ཐག་བཅད་རྒྱུ་རེད་ཟེར། དེ་གི་ད་རང་དབང་རེད། དངོས་གནས་དྲང་གནས་རེད། ད་ཁོས་སྟོང་ཉིད་ཁས་མི་ལེན་གི་བཙོན་ཁང་ནང་བསྡད་དགོས་གི་ཟེར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད་ར། ནང་པ་སངས་རྒྱས་ཆོས་དེ་ཡང་དག་པ་ཟིག་ཡིན་པར་ཁས་མི་ལེན་གི་ཅིག་རྡུང་དགོས་གི་བསད་དགོས་གི་ཟེར་ན་རྩ་བ་ཉིད་ནས་འགྲིག་ནི་མ་རེད། འགྲིག་ནི་མ་རེད། རང་དབང་རེད་དེ། ཁོ་རང་དབང་ཡིན་པའི་གི་རང་དབང་གི་ཐོབ་ཐང་བེད་སྤྱོད་བཏང་ནས་ཚིག་གཅིག་སྨྲས་པ་ཙམ་གྱིས་ངོ་བོ་གནས་ལུགས་ཐག་ཆོད་ནི་མ་རེད་ཟེར་ན། ངོ་བོ་གནས་ལུགས་དེ་གཏིང་ཟབ་པོ་ཟེར་ཏེ་ཤེས་རབ་ཀྱི་དཀའ་ལས་བརྡར་ཤ་གཅོད་དགོས་ནི་རེད་དེ་ཟེར་ནི་རེད། དེ་གི་ཅིག་གཏམ་བརྗོད་རང་དབང་རང་དབང་ཟེར་གི་འདུག་རྒྱུ་དེ་ཡང་སོ་སོའི་བསམ་བློ་དང་སོ་སོའི་ཤེས་རབ་དེ་སོ་སོའི་འགན་ཟིག་འཁུར་ཡོང་ངེ་ནས་བཤད་དགོས་རྒྱུ་ཟིག་ཕལ་ཆེར་ཡིན་རྒྱུ་རེད་ར། དེ་གི་རང་དབང་ཡིན་ན་དེ་ལས་ན་འགྲིག་པའི་ཆ་ཡང་ཡོད་ནི་མ་རེད་ར། སྤྱིར་བཏང་རང་དབང་མང་གཙོ་ཟེར་རྒྱུ་དེ་འཛམ་གླིང་ང་ཡོངས་སུ་ཁྱབ་པའི་གི་ལྟ་བ་ཟིག་ཡིན་དུས་དེ་བོད་ཁ་བ་གངས་ཅན་གི་དང་ལེན་བྱེད་ད་བྱེད་ར། ང་ཆ་ཟིག་ན་མ་འོངས་པ་ན་དངོས་གནས་དྲང་གནས་གུ་ཡངས་པོ་ཟིག་གི་ངང་ནས་བོད་ཟེར་རྒྱུ་བོ་དེ་ཚོགས་སྤྱི་ཆེན་པོ་ཟིག་རེད། ནང་དད་པ་ཡོད་མཁན་ཡོད་རྒྱུ་རེད། མེད་མཁན་ཡོད་རྒྱུ་རེད། ཁོ་ཚོས་ཆི་ཟིག་སྨྲས་ན་ཆི་ཟིག་དགག་ན་དེ་གུ་ཡངས་པོ་ཡིས་བཞག་ནི་ད་སོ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 འི་ས་ནས་རང་གི་ཤེས་རིག་དེ་ཡག་པ་བཟུང་ཙི་གི་དེ་དགྲ་འཛིན་དགོས་ཅིག་གི་རྒྱུ་མཚན་རྩ་བ་ཉིད་ཡོད་ནི་མ་རེད། རེད་དེ་ད་རང་དབང་ཡིན་ཡིན་གཉིས་ཀ་ལས་ན་འགྲིག་པའི་ཆ་ཡོད་ནི་མ་རེད་ཅེ་ན། དཔེར་ན་ཟེར་དགོས་ར། སོ་སོའི་ཕ་མ་སོ་སོ་གཅེས་སྐྱོང་བྱེད་མཁན་བརྩི་བཀུར་སོ་སོ་གཅེས་ནས་ཆུང་དུས་ནས་གཉོར་མཁན་གྱི་ཕ་མ་དེ་དེ་རིང་ནས་ཁ་འབོག་བྱེད་ཆགས་ན་རང་དབང་རེད་ཡ། ཨ་མ་ཁ་གཏམ་མེད་གི་ཅི་སུ་བཟུང་བཞག་རང་དབང་རེད་དེ། རང་དབང་ལ་འགལ་ཡོད་མ་རེད་དེ། ཀུན་སྤྱོད་ལ་འགལ་བསྡད་ནི་རེད་ད། མི་ཆོས་ལ་འགལ་བསྡད་ནི་རེད་ར། དེ་རིང་སོང་ཟིག་གི་རང་དབང་གི་ཐོབ་ཐང་བེད་སྤྱོད་དཔེ་འཇོག་ཁ་ཡིན་ན་ང་ཅག་གིས་ཆོས་ཉིད་ཀྱི་འགན་འཁྲི་འདྲ་ཟིག་གི་སྟེང་ནས་བོད་ཀྱི་སྐད་ཡིག་གི་ཅིག་བདག་པོ་ཡིས་བོད་ཀྱི་ཆོས་དང་རིག་གཞུང་བདག་པོ་རྒྱག་དགོས་ཟེར་གོ་ནི་རེད་མ་གཏོགས། ཡོངས་ཁྱབ་རིན་ཐང་གི་ངོས་ནས་བལྟས་ན་དེ་རིང་ནས་གི་ཅིག་རྒྱ་སྐད་ཏག་ཏག་བཤད། གཅིག་གིས་གཅིག་ག་རྒྱ་སྐད་འབའ་ཟིག་བཤད་ན་རང་དབང་འགལ་ཡོད་མ་རེད། དངོས་གནས་འགལ་ཡོད་མ། དེ་གི་ལ་ལ་ཟིག་གི་ནུབ་ཕྱོགས་ཀྱི་ཡོངས་ཁྱབ་རིན་ཐང་གི་མི་རིགས་ཀྱི་གནད་དོན་ཐག་མི་ཆོད་ཟེར་རྒྱུའི་ལྟ་བ་དེ་ནས་འདོན་ཡོང་གོ་ནི་རེད། དེ་རེད་སོང་ན་རང་དབང་དང་འགལ་ཡོད་མ་རེད་དེ། རང་དབང་ཡིན་ཚད་སྒྲུབ་རྒྱུ་ཡིན་མིན་ཐེ་ཚོམ་རེད་ཟེར་ནི་རེད། དེ་སོང་ཙང་གི་གཏམ་བརྗོད་རང་དབང་ཟེར་རྒྱུ་དེ་གི་རང་དབང་དེ་བེད་སྤྱོད་བཏང་མཁན་གི་མྱི་དེས་སོ་སོའི་སྐད་ཆ་དེ་སོ་སོས་འགན་ཟིག་ཁུར། སོ་སོའི་བསམ་བློ་དེ་སོ་སོས་འགན་ཟིག་ཁུར་ནོ་སོ་སོའི་རང་དབང་དེ་བེད་སྤྱོད་བཏང་དགོས་རེད། ད་དེ་རང་དབང་རེད་ཟེར་ནོ་ཙམ་གོ་རང་དབང་ཡིན་ཚད་སྒྲུབ་ནི་སོང་ན་ཀུན་སྤྱོད་དང་མི་ཆོས་འགལ་རྒྱུ་ཟིག་མང་ཟིག་ཡང་རང་བཞིན་གི་ཐོན་ཡོང་ནི་རེད། དེ་རེད། དེ་སོང་ཙང་གི་ད། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཟེར་ནོ་ཤེས་བྱའི་གནས་དེ་དཔྱད་པ་རྒྱག་རྒྱུ་དེ་རང་དབང་གི་ཐོབ་ཐང་བེད་སྤྱོད་བཏང་ནས་བཤད་རྒྱུ་ཟིག་མ་རེད། ཤེས་རབ་རྩ་བར་བྱས་ཡི་སྟེང་ནས་ཤེས་བྱའི་གནས་ལུགས་དཔྱད་པ་བརྒྱབ་ན་ཤེས་བྱའི་གནས་ལུགས་ཀྱི་སྔུན་ན་ཐོན་འདོད་ཟེར་ནི་རེད་འོ། དེ་མིན་ན་ད་ཁྲིམས་དང་དེ་ཆེན་པོའི་སྔུན་ནས་ན་མྱི་ཐམས་ཅད་འདྲ་མཉམ་རེད། མྱི་ཐམས་ཅད་ཀྱི་རྩིས་ཐང་འདྲ་མཉམ་རེད། ཐོབ་ཐང་འདྲ་མཉམ་རེད་དེ། ཤེས་བྱའི་གནས་ལུགས་དཔྱད་བརྗོད་ཀྱི་སྔུན་ན་མྱི་ཐམས་ཅད་འདྲ་མཉམ་ཡིན་ན་ཡང་འདྲ་འདྲ་ཡིན་ནི་མ་རེད་ར། མི་ཚེ་གང་ཤེས་རབ། མི་ཚེ་ཐུ་བ་ལ་བསྐྱལ་བའི་ཤེས་རབ་ཅན་གྱི་སྐྱེས་བུ་ཟིག་དང་ཀ་ཁ་གཡག་འདྲ་ཟིག་མི་ཤེས་ནི་ཟིག་གི་ཤེས་བྱའི་གནས་དཔྱད་པ་བརྒྱབ་ན། ཐོབ་ཐང་འདྲ་མཉམ་ཡིན་ན་ཐང་དང་གཉིས་ཀའི་ཤེས་རབ་ཀྱི་ཟབ་ཚད་དང་དཔྱད་པ་བརྒྱབ་རྩ་བ་ཉིད་ནས་འདྲ་འདྲ་ཡིན་ནི་མ་རེད། ད་དངོས་ཡོད་གནས་ཚུལ་རེད་ཟེར། དངོས་ཡོད་གནས་ཚུལ་ང་ཚོས་ཁས་ལེན་དགོས་རེད། དེ་གི་ཆི་ཟིག་གསུང་དགོས་ནི་ཟེར་ན། དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཟེར་ན། མཚམས་མཚམས་མ་བསམ་བློ་གཏོང་ཕྱོགས་རེད་གི། ད་ལྟ་དངོས་གནས་མ་རེད། ད་རེད། ད་ལྟ་མིན་པ་ལ་ཁོས་རྒྱུ་མཚན་གསལ་བོ་རྙེད་གི་བསམ་ནས་མཚམས་མཚམས་མ་བསམ་བློ་དེ་མོ་སྐྱེ་རྒྱུ་རེད་ཟེར་ནི་རེད། རེད་དེ་མཚམས་མཚམས་མ་སོ་སོའི་བསམ་བློ་གི་ནང་ནས་ཅིག་སོ་སོའི་ཐག་ཆོད་སོང་སྙམ་པའི་བསམ་བློ་དེ་མྱི་ཀུན་པོས་ཁས་ལེན་དགོས་རྒྱུ་ཚད་ཤིང་ལྟ་བུའི་ཤེས་བྱའི་གི་སྡོམ་ཚིག་ཟིག་ཡིན་མ་བསམ་དག་གསུང་དགོས་ནི་རེད། དེ་ཁག་པོ་ཡིན་ཟེར་ནི་རེད། དགེ་འདུན་ཆོས་འཕེལ་གྱིས་ཆི་ཟིག་གསུངས་པ་ནི་རེད་ཟེར་ན། བྱིས་པའི་དུས་ནས་རྒས་ཤིང་འཁོགས་པའི་བར། སེམས་ཀྱི་འཁྱེར་སོ་ཇི་ཙམ་བརྗེས་གྱུར་པ། ཆི་ཟེར་ནི་རེད་ད། དེའི་བར་གྱི་ཚིག་ཐུབ་བློ་མི་ཡོང་གི་ད། ད་ལྟའི་འཆར་སྒོ་འདི་ལ་ཡིད་བརྟན་ཅི་ཟེར་ནི་རེད། ད་ཆི་ཟིག་གསུང་དགོས་ནི་རེད་ཟེར་ན། དགེ་འདུན་ཆོས་འཕེལ་གྱིས་ད་ལྟའི་བསམ་བློ་འདི་གི་ནུས་པ་འདི་ཚད་དང་བཅས་པ་ཟིག་ཡིན་ཟེར། དོ་ཚིགས་མ་རེད་བསམ་ནོ་སོང་ནི་རེད་བསམ་ནི་འདྲ་འདྲ། ཡང་དོ་ཚིགས་ཟིག་རེད་བསམ་ནོ་དེ་སོང་མ་རེད་བསམ་ནི་འདྲ་འདྲ། མྱི་གི་བསམ་བློ་འདི་དངོས་གནས་དྲང་ནས་འདིར་ཡིན་འགྱུར་ནི་འགྱོ་གི་འདུག་རྒྱུ་ཟིག་རེད་མ་གཏོགས། ཐག་གཅིག་ཆོད་སོང་ན་དེའི་ཐོག་ནས་འགྱུར་ར་མི་ཉན་རྡོ་འདུག་འདུག་ན་བ་རྒྱུ་ཟིག་མ་རེད་ཟེར། དེ་ཆི་ཟིག་མཚོན་གོ་ནི་རེད་ཟེར་ན། ང་ཚོའི་བློ་ཁོ་རང་མ་གཞི་ནས་དེ་འདྲའི་གི་ནུས་པ་དེ་ཚད་དང་བཅས་པ་ཟིག་ཡིན་པ་དེ་མཚོན་གོ་ནི་རེད་ལ། ཤེས་བྱའི་གནས་དེ་ད་རུང་ཡང་དང་ཡང་དུ་དཔྱད་པ་བརྒྱབ་ན་བརྡར་ཤ་གཅོད་རྒྱུ་ཇེ་མང་ཇེ་མང་འགྱོ་རྒྱུ་ཡོད་པ་དེ་མཚོན་གི་ཟེར། དེ་གི་མྱི་ཟིག་གི་རང་གི་ད་དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཟེར་ན། དཔྱད་པ་ཕྲན་ཚེགས་རེ་བཏང་ནི་ད་འདི་རེད་བསམ་བསམ་གི་བསམ་བློ་རེ་རྒྱུད་ད་སྐྱེས་ན་ཡང་། ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་གསུངས་ནི་རེད། ཐག་མ་གཅོད་ཟེར་ནི་རེད། འགྲིག་འགྲིག་མང་བོའི་རྣམ་རྟོག་རྒྱ་བསྐྱེད་པས་ཟེར་ནི། དཔྱད་པ་མ་མཐར་གཞུང་ལ་འཁྲུལ་བཞིན་དུ། ད་འདིའི་ཚིག་ཕྱི་མ་དེ་ཕལ་ཆེར་སྟོང་ཉིད་ཀྱི་ལྟ་བ་དེ་སུ་དང་ཕལ་ཆེར་གོ་དགོས་རྒྱུ་རེད་བསམ་གི་ད། དེ་གི་ད་སྟོང་ཉིད་ཀྱི་ལྟ་བ་དེ་བཤད་པའི་དོན་དུ་རྣམ་རྟོག་གི་སྤྲོས་པ་འགག་པའི་ཆེད་དུ་མ་གཏོགས་རྣམ་རྟོག་རྒྱ་བསྐྱེད་པའི་ཆེད་མ་རེད་ཟེར། ཟབ་མོ་སྟོང་པ་ཉིད་དེ་དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ན། སྟོང་ཉིད་ཀྱི་དོན་ལ་དཔྱད་པ་བརྒྱབ་ནས་རྣམ་རྟོག་གི་སྤྲོས་པའི་མཚན་མ་ཐམས་ཅད་ཚུར་འགོག་རྒྱུ་རེད་ཟེར། སྟོང་ཉིད་དང་དཔྱད་པ་རྒྱག་གོ་ཟེར་ན་རྣམ་རྟོག་གི་ནི་རྣམ་རྟོག་སྤྲོས་པ་ཇེ་མང་ཇེ་མང་གཏོང་ཆེད་ཟེར་ཡིན་ཚིག་གི་དེ་དཔྱད་པ་དང་སྟོང་ཉིད་ཀྱི་དཔྱད་པ་མ་སོང་དཔྱད་པ་ལོག་ཁ་འགྱོ་གི་ཡོད་གི་དག་གསུང་གོ་གི་ད། འདི་ཕལ་ཆེར་ལྟ་བའི་དཔྱད་པ་དང་དེ་མོ་གོ་དགོས་ཀྱི་རེད་ད། དཔྱད་པའི་ངེས་པ་ལམ་ཙམ་རྙེད་ནའང་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་ཟེར་རྒྱུའི་ཚིག་འདི་ལྟ་བུ་ཟེར་ན། ང་ཅག་གི་ནམ་རྒྱུན་མི་ཚེ་གི་སློབ་སྦྱོང་ཟིག་ག་གོ་དགོས་གི་ཟེར། ད་ཆོས་གང་ཡང་བཤད་མི་ཆོག་བསམ་མི་ཆོག་བརྟག་མི་ཆོག་དེ་ཟེར་གི་ཡོད་མ་རེད་ད། དེ་ཡིན་དམ་གི་ཧ་གོ་དགོས་ནི་རེད། རེད་དེ་ག་དུས་ཡིན་ན་ཤེས་བྱའི་གནས་དེ་བརྩི་བཀུར་དང་ཤེས་བྱའི་གནས་དེ་འཇིགས་སྣང་། མཐའ་ཡས་པའི་ཤེས་བྱའི་རྒྱ་མཚོ་ཆེན་པོ་དེ། ད་སོ་སོའི་ངོས་ནས་དྲང་གནས་ཀྱི་ཚེ་འདི་གི་སློབ་སྦྱོང་ཕྲན་བུ་ཕྲན་བུ་ཟིག་ད་ཤེས་པ་རགས་པ་འདི་ཆེ་ཟིག་ལྕོགས་གི་མེད་ནོ་དེ་དངོས་ཡོད་གནས་ལུགས་དེ་ཁས་བླངས་ཙིག་གི་ཡག་ག་ཟིག་རེད། དེའི་དངོས་ཡོད་གནས་ལུགས་དེ་ཁས་མ་བླངས་ཨ་ད་ཧམ་སེམས་ཙམ་གྱིས་ཤེས་བྱ་ཐམས་ཅད་ལ་འགྲེལ་བ་བརྒྱབ་ན་འགྲིག་གི་ཡོད་མ་རེད་ར། རེད་དེ་ང་ཚོ་རང་གི་ལྕོགས་ཚད་ཀྱི་ཡང་བསམ་བློ་ཟིག་བཏང་དཔྱད་པ་བརྒྱབ་དེ་མི་ཆོག་པ་རྩ་བ་ཉིད་ནས་མ་རེད་གོ་ད། གཅིག་ཡིན་བསམ་མི་ད་ལ་ལ་དེ་ཁྱད་མཚར་ཡོད་ནི་རེད་ར། གཅིག་ཟིག་ད་ཚིག་གཅིག་གཅིག་གཅིག་ཟིག་བཞག་དུས་ནས་ད་གི་ནས་བཟུང་སྟེ་ད་ལོ་ངོ་སྟོང་ཕྲག་གི་དཔེ་རིང་ཟིག་ཁོའི་མགོ་རྟིང་སློག་བཞག་གོ་ཟེར་རྒྱུ་ནི་ལ་ད་འདྲ་མི་འདྲ་དེ། དེ་མོ་གི་དེ་དངོས་གནས་མི་འགྲིག་གི་དག་གསུང་གོ་གི། ད་དེ་ཀུན་སྤྱོད་ཀྱི་སྟེང་ནས་འདི་གསུང་གི་རེད་མ་གཏོགས་འདིའི་རང་དབང་འགོག་གོ་ནི་ད་ཐོབ་ཐང་འགོག་གོ་ནི་དེ་འདྲའི་གོ་བ་རྩ་བ་ཉིད་ནས་ལེན་ཉན་ནི་མ་རེད། དེ་འདྲའི་རྩ་བ་ཉིད་ནས་མ་རེད། ད་ལྟ་དངོས་ཡོད་གནས་ལུགས་རེད་ན་མ་རེད་གི་གཅིག་གི་ཞིབ་མོ་བྱས་བསམ་བློ་ཐོངས། ད་ང་ཚོ་འདྲ་ཟིག་ཡིན་ན་ད་རེད་ད། ལོ་ངོ་42ལ་ཡོད་ནི་རེད་ར། ད་ལོ་38རེད། ད་འདི་མོ་ཟིག་གི་མི་ཚེ་འདི་ནང་སློབ་སྦྱོང་ཁོར་ཡུག་འདྲ་མི་འདྲ་ད་ཟེར་ན་འདྲ་གི། ད་ཡར་མར་ཕྲན་བུ་ཕྲན་བུ་ཟིག་སོང་། ད་གི་ལོ་ཆུང་ཆུང་ང་ང་རྒྱལ་ཇི་ལྟ་སྐྱེས་མྱོང་། བར་འདྲ་མི་འདྲ་ལངས་མྱོང་ནི་རེད་ར། ཡིན་ན་ཡང་ད་བསམ་བློ་འདི་རིགས་ག་ལེ་བཏང་ཁྱེར་འོང་དུས་ཆོས་ཚུལ་ཟབ་པའི་ཐག་གཅོད་མི་སྔ་ཞིང་ཟེར་རྒྱུ་འདི་ལེགས་བཤད་ཡིན་པ་དངོས་གནས་ཧ་གོ་ཡོད་ནི་རེད། དེ་མ་གཏོགས་ད་ཆི་ཟིག་ཤེས་ཡོད་ནི་མ་རེད་ད། སོ་སོའི་ཆི་ཟིག་ད་ཆི་ཟིག་དགོས་ནི་ཤེས་བྱའི་རྒྱ་མཚོ་ཆེན་པོའི་སྔུན་ནས་རང་རང་གི་ཆི་ཟིག་ལྕོགས་གི་མེད་ནོ་ད་བ་ཀ་སོ་སོའི་ཆི་ཟིག་ཧ་གོ་གི་མེད་པ། དེ་རིམ་པས་རིམ་པས་ཤེས་རྒྱུ་ཟིག་ཡིན་རྒྱུ་རེད་བསམ་གི། བརྒྱ་ཆ་མ་རེད་གོ། ཧྥ་རན་སི་གི་མཁས་ཟིག་འདི་མོ་གི་བཤད་ཕྱོགས་བཟུང་ནི་རེད། དེ་མྱིང་ང་ཆི་ཟེར་ནི་རེད་གོ། རྒད་པོ་ཟིག་ཧྥུར་ཐེ་གི་དེ་ཟེར་ནི་རེད། ཁྱོས་དཔེ་ཆ་འདྲ་མི་འདྲ་བལྟས་ནི་དང་བསམ་བློ་མ་བཏང་བར་བསྡད་དུས་ཁྱོས་ཅིག་ཅིག་ཟིག་ཁོས་ཤེས་གོ་བསམ་རྒྱུ་རེད་ཟེར་ནི་རེད། དཔེ་ཆ་འདྲ་མི་འདྲ་བལྟས་ནས་སྔ་མ་ཁྱོས་བསམ་བློ་བཏང་ཡག་ཟིག་ཅིག་ད་ཁོས་ཅིག་ཅིག་ག་མི་ཤེས་གི་བསམ་རྒྱུ་རེད་ཟེར་ནི་རེད། དེ་ཧྥུར་ཐེ་གི་དཔེ་མེད་ལེགས་བཤད་གྲགས་ཅན་ཟིག་ག་བརྩི་ནི་རེད། ལྟ་རྒྱ་ཅིག་ཆེ་ནས་བསམ་བློ་མ་བཏང་ནི་ཅན་པོ་དེ་ད་འདྲ་མི་འདྲ་ཤེས་བསམ་རྒྱུའི་ང་རྒྱལ་དེ་དེ་ཅན་པོ་སྐྱེ་ཟེར་ནི་རེད། ལྟ་རྒྱ་ཅིག་མཐོང་རྒྱ་འདྲ་མི་འདྲ་ཟིག་ཡོད་ནས་བསམ་གཞིག་ནན་པོ་མ་བཏང་ནི་ཅན་པོ་དེ་ཁོས་འདྲ་མི་འདྲ་ཤེས་བསམ་རྒྱུའི་ཀུན་མཁྱེན་གྱི་ང་རྒྱལ་དེ་མང་ཆེ་བ་དེ་ཅན་པོ་སྐྱེ་ཟེར་ནི་རེད། དར་རྒྱས་དཔེ་མེད་ཅིག་ཆེ་ནས་ཙག་བསམ་གཞིག་གི་རྫ་ཟིག་ཁྱོད་ཀ་ཆི་ག་ཞོག་ད་ད་ཁོའི་མི་ཞིག་གི་ཁོ་ད་རུང་མི་སྐྲག་གོ་བསམ་རྒྱུ། དེའི་ཁང་ཆུང་དུ་དེ་ལྟ་ག་ཐོན་ཆོག་ག་དེ་ཟོ་ནི་དེ་ཧྥུ་རི་ཐ་གི་བཤད་ནི་རེད། དེ་གི་འདི་འདྲ་བ་ཟིག་ན་ད་དེ་མོ་ཟིག་གསུང་གི་ཡོད་གི་ད་རེད་ཡ། རྗེ་བདུན་བསམ་པའི་བཤད་ཚུལ་ཅི་ཞིག་ཨང་ཟེར་ད་འདི་ལྟ་བུའི་སྐོར་ར།